ཧི་མ་ལ་ཡའི་རི་རྒྱུད་དུ་བསྟན་པའི་ཞབས་འདེགས་རླབས་ཆེན་ཞུ་བཞིན་ཡོད་པར་གོང་ས་མཆོག་གིས་བསྔགས་བརྗོད་མཛད་འདུག། རྒྱ་གར་ཕྱི་སྲིད་བློན་ཆེན་སུ་ཤི་མ་སྭ་ཝ་རཱཇ་མཆོག་གིས་བོད་ཀྱི་གནད་དོན་སྐོར་རྒྱ་ནག་དང་གླེང་གི་ཡོད་པ་གསུངས་འདུག། བོད་ཀྱི་གསོ་བ་རིག་པ་དེ་རྒྱ་དཀར་ནག་གཉིས་ཀྱི་སོ་སོ་ཡི་བདག་དབང་འོག་ཚུད་ཐབས་སུ་ངོས་འཛིན་ཐོབ་ཆེད་རྩོད་ཀྱི་ཡོད་པ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་ནི་བོད་རྒྱལ་ལོ་2144 བོད་ཟླ་6་པའི་གི་ཚེས་6་དང་། ཕྱི་ལོ་2017་ལོ་གི་ཟླ་བ་7་པ་གི་ཚེས་29 རེས་གཟའ་སྤེན་པ་རེད། གཤམ་དུ་བདུན་འདིའི་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་བྱེད་རྒྱུ་ཡིན། ཧི་མ་ལ་ཡའི་རི་རྒྱུད་དུ་བསྟན་པའི་ཞབས་འདེགས་རླབས་ཆེན་ཞུ་བཞིན་ཡོད་པ་ཧ་ཅང་ཡག་པོ་རེད་ཅེས་གོང་ས་མཆོག་གིས་བཙུན་དགོན་དབུ་འབྱེད་མཛད་སྒོ་ཡི་ཐོག་གསུངས་འདུག། ཚེས་26་ཉིན་ལ་དྭགས་ཤེལ་ས་གནས་སུ་ཉེ་ཆར་གསར་བཞེངས་སྔ་འགྱུར་ཨ་ཤི་ལོ་ཀ་རིའི་དགོན་པ་དང་དེའི་རྟེན་གཙོ་འཕགས་མཆོག་ཐུགས་རྗེ་ཆེན་པོ་ཕྱག་སྟོང་སྤྱན་སྟོང་གི་གནང་གནས་སོགས་ལ་དབུ་འབྱེད་རབ་གནས་བཀའ་དྲིན་སྐྱོང་གནང་ཡོད། དགོན་བདག་ཨོ་རྒྱན་རིན་པོ་ཆེ་མཆོག་གིས་དགོན་པའི་དམིགས་ཡུལ་དང་དེ་བཞིན་ལས་དོན་བཅས་པ་གོང་ས་མཆོག་ལ་སྙན་སྒྲོན་འབུལ་རྗེས། དེ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་གངས་ཅན་གྱི་ལྗོངས་སུ་སངས་རྒྱས་ཀྱི་བསྟན་པ་སྒོ་གང་ས་ནས་གེགས་དང་བར་ཆད་མང་དག་ཅིག་འཕྲད་པའི་སྐབས་འདི་ལ་ཧི་མ་ལ་ཡའི་རི་རྒྱུད་དུ་ཡོད་པའི་བོད་པ་དང་སངས་རྒྱས་ཀྱི་བསྟན་པ་འཛིན་མཁན་གཅིག་མཚུངས་ཡིན་པའི་ཡུལ་མི་ཚོས་རང་དབང་གི་གོ་སྐབས་ལོངས་སུ་སྤྱད་དེ་ས་གནས་སུ་སྔར་མེད་པའི་རབ་བྱུང་ཕོ་མོའི་སྡེ་གསར་འཛུགས་དང་། སྔར་ཡོད་ཀྱི་ཐོག་ཡར་རྒྱས་གོང་འཕེལ་གཏོང་རྒྱུ་བཅས་བསྟན་པའི་ཞབས་འདེགས་རླབས་ཆེན་ཞུ་བཞིན་ཡོད་པ་ལ་ཐུགས་དགྱེས་ཚོར་ཆེན་པོ་མཛད་པ་དང་སྦྲགས། ད་དུང་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་ཞེས་པ་དེ་གཙུག་ལག་ཁང་དང་སྐུ་གསུང་ཐུགས་རྟེན་མཆོད་རྟེན་སོགས་བཞེངས་སྐྲུན་གཅིག་པུ་ཡིས་ཡོང་རྒྱུ་མིན་པར་གཙོ་བོ་བསྟན་པ་ལུང་རྟོགས་གཉིས་ཀྱི་ཐོག་ནས་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ཞེས་བཀའ་སློབ་ལམ་སྟོན་སྩལ་གནང་འདུག་པ་དང་། སེར་སྐྱ་མང་ཚོགས་ལ་ཤེས་རབ་སྙིང་པོ་དང་གང་བློ་མ་སྒྲོལ་མ་བཅས་ལྗགས་ལུང་ཡང་སྩལ་གནང་ཡོད་པ་རེད། ཡང་རྒྱ་གར་གྱི་ཕྱི་སྲིད་བློན་ཆེན་སུ་ཤི་མ་སྭ་ཝ་རཱཇ་མཆོག་གིས་རྒྱ་གར་གྱི་གྲོས་ཚོགས་གོང་མའི་ནང་ལ་བོད་ཀྱི་གནད་དོན་གྱི་སྐོར་ལ་རྒྱ་ནག་དང་གླེང་གི་ཡོད་པ་གསུངས་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ཐོག་དེ་རིང་གནས་ཚུལ་སྤེལ་བར་གཞིགས་ན། ཕྱི་ཚེས་28་ཉིན་གྲོས་ཚོགས་གོང་མའི་གི་ནང་བོད་དོན་སྐོར་ལ་དྲི་བ་བཏོན་པའི་གི་སྐབས་སུ་ཁོང་མོས་ལན་འདེབས་གནང་དོན་དུ། བོད་ནང་གི་དཀའ་སྡུག་གི་ཐོག་ང་ཚོས་ཁ་བཙུམ་ནས་ལྟད་མོ་ལྟ་ནས་སྡོད་ཀྱི་ཡོད་པ་མ་རེད། རྒྱ་ནག་དང་མ་མཐུན་ས་གང་ཡོད་པ་ང་ཚོས་གླེང་གི་ཡོད། དེ་བཞིན་གོང་ས་མཆོག་རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་ནང་ལ་ཐེངས་དྲུག་པ་རྒྱ་གར་གྱིས་ཕེབས་འཇུག་པ་རེད་ཅེས་གསལ་འདོན་དང་། རྒྱ་གར་གྱི་རྩ་དོན་དང་འགལ་བའི་གི་གནད་དོན་གང་ཡིན་རུང་དེའི་ཐད་རྒྱ་ནག་ལ་ང་ཚོས་ངོ་རྒོལ་གནང་གི་ཡོད་པ་བརྗོད་འདུག། ཡང་ཁོང་མོ་ཡིས་དེ་སྔོན་རྒྱ་གར་གྱིས་རྒྱ་ནག་གཅིག་གི་སྲིད་ཇུས་ཅེས་བཤད་ཀྱི་ཡོད་པ་རེད། ཡིན་ན་ཡང་ང་ཚོས་ཨ་རུ་ན་ཅལ་དེ་རྒྱ་གར་གྱི་ཁ་བྲལ་ཐབས་མེད་པའི་ཆ་ཤས་ཤིག་ཡིན་ཅེས་བཤད་ཀྱི་ཡོད་ལ། ང་ཚོས་རྒྱ་ནག་གིས་དེ་ལ་ངོས་ལེན་དགོས་ཞེས་རྒྱུ་མཚན་སྲིད་ཇུས་དེ་རྒྱ་ནག་ལ་གསལ་པོ་བཟོས་ཡོད་ཅེས་གྲོས་ཚོགས་ནང་ལ་དྲི་བ་ལན་འདེབས་ཀྱི་སྐབས་སུ་གསུངས་གནང་ཡོད་པ་རེད། ཡང་ཆོས་འཁོར་དུས་ཆེན་དང་སྟབས་བསྟུན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་བོད་མིའི་གཞིས་ཆགས་སུ་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ཅིག་སྤེལ་ཡོད་པ་རེད། དེའི་སྐོར་པད་མ་དངོས་གྲུབ་ཡིས་གཏོང་བ་ཞིག་ཉན་རོགས་ཞུ། དེ་ཡང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ཁོངས་ཀྱི་དོང་སྤྲུགས་ཚོགས་ཆུང་གི་གོ་སྒྲིག་འོག་ལོ་ལྟར་ནང་བཞིན་གྱི་ད་ལོ་བོད་ཟླ་6་པའི་ཚེས་4། ཆོས་འཁོར་དུས་ཆེན་གྱི་དུས་ཚིགས་ཁྱད་པར་ཅན་དང་སྟབས་བསྟུན་གནང་སྟེ་སྦེལ་ཀོབ་ཆོས་སྡེ་བཀྲ་ཤིས་ལྷུན་པོའི་དགོན་པའི་དགེ་འདུན་པ་ཁག་ཅིག་གིས་སྣེ་ཁྲིད་གནང་སྟེ། སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་མང་ཚོགས་ནས་བོད་མི་ཡོངས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་བཞེད་ལྷུན་གྱིས་འགྲུབ་རྒྱུ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་རྒྱུ་མ་ཟད་འཛམ་གླིང་ནང་ནད་མུག་འཁྲུག་རྩོད་ལ་སོགས་པ་ཞི་ཐབས་ཀྱི་ཆེད། སྤྱན་རས་གཟིགས་ཀྱི་གཟུངས་སྔགས་དོང་སྤྲུགས་གྲངས་གསོག་གནང་རྒྱུ་དབུ་འཛུགས་གནང་སོང་ལ། དེའི་སྐོར་དོང་སྤྲུགས་ཚོགས་པའི་བཀྲ་ཤིས་ལྷུན་པོའི་སྐུ་ཚབ། གྲྭ་ཚང་དེའི་དྲུང་ཡིག་བཀྲ་ཤིས་བསྟན་པ་ལགས་ཀྱིས་འདི་གའི་གསར་འགོད་པར་འགྲེལ་བརྗོད་འདི་ལྟར་གནང་བྱུང་། ད་གཙོ་བོ་ཆེ་ཤོས་མི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་ཁོང་གི་ཐུགས་དགོངས་ཟབ་མོ་ཡོངས་སུ་རྫོགས་པ་དེ་འདྲའི་དགོས་ཡ་ཆེད་དུ་དམིགས་ཡུལ་གཙོ་ཆེ་ཤོས་འདི་རེད། དེ་གང་ཡིན་ཟེར་ན་བོད་མི་སྤྱི་བོ་གནམ་བསྟན་ཡོད་ནའི་གི་ད་ཚང་མ་ལོག་གི་ད་ཡོད་ན་མེད་ན་༸གོང་ས་མཆོག་ཁོ་རང་རེད། བྱས་ཙང་འདི་གའི་དེ་ལས་གསོལ་བ་བཏབ་ཡ་དེ་ང་ཚོ་བོད་མི་སྤྱི་བའི་ལས་འགན་སོང་ཙང་དེ་དམིགས་ཡུལ་གཙོ་བོ་བྱས། ད་ལོ་ནམ་རྒྱུན་དང་མི་འདྲ་བར་དོང་སྤྲུགས་ཚོགས་ཡུན་རིང་སེར་སྐྱ་མི་མང་རྣམས་ལ་ཞལ་ལག་དང་གསོལ་ཇ། དེ་བཞིན་སྔ་དགོང་གཉིས་ཀྱི་དུས་སུ་ཚོགས་ཞུགས་དགེ་འདུན་པ་དང་མང་ཚོགས་རྣམས་གདན་ཞུ་དང་ཕེབས་སྐྱེལ་གྱི་ཆེད། མོ་ཊའི་འགྲོ་གྲོན་སོགས་ཐེངས་འདིའི་དོང་སྤྲུགས་ཀྱི་འགྲོ་གྲོན་ཡོངས་རྫོགས་ཡུ་རོབ་ཀྱི་ཡུལ་གྲུ་སུའུ་ཙེར་ལན་གྱི་ནང་བཅའ་བཞུགས་བཙུན་མ་བསྟན་འཛིན་ཆོས་སྒྲོན་ལགས་ཀྱིས་སྦྱིན་བདག་གནང་གི་འདུག་ཅིང་། ཁོང་གིས་དེ་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རྣམས་ལ་བསྐྱངས་པའི་བཀའ་དྲིན་དེ་བསམ་ཤེས་ཀྱི་ཐོག་ནས་མགོན་པོ་གང་ཉིད་སྐུ་ཚེ་ཞབས་པད་བརྟན་པ་དང་། བོད་དོན་ཆེད་རང་ལུས་མེར་སྲེག་གནང་མཁན་བོད་མི་རྒྱལ་གཅེས་པ་རྣམས་ཀྱི་མཛད་རྗེས་རྗེས་དྲན་ཞུ་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ། ད་རིང་མཆོད་འབུལ་གྱི་ཚུལ་དུ་དོང་སྤྲུགས་ཀྱི་སྦྱིན་བདག་གནང་བ་མ་ཟད། ད་དུང་རྒྱ་གར་བྱང་ཕྱོགས་བདེ་སྐྱིད་གླིང་དུ་སྒྲོལ་མ་འབུམ་སྡེའི་ཚོགས་རྒྱུན་སྦྱིན་བདག་ཀྱང་གནང་གི་ཡོད་སྐོར། བཙུན་མ་བསྟན་འཛིན་ཆོས་སྒྲོན་ལགས་ཀྱིས་གསུངས་གནང་བྱུང་། ང་རང་བོད་པའི་གི་མི་ཞིག་ཡིན་ཟེར་ཏེ་ཨ་ནི་དེའི་གི་རྩ་བ་བཟུང་སྟེ་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་དང་ཨ་ནི་འཛམ་བུ་གླིང་ལ་བདེ་སྐྱིད་ཡོང་བ་དང་ཅིག་གི་དེའི་གི་རེ་བ་བྱས་ནས་བྱེད་ཀྱི་ཡོད། སྦེལ་ཀོབ་གཞིས་ཁོངས་སུ་མ་ཎི་དུང་སྒྲུབ་གྲངས་གསོག་གནང་ཡུན་གྱི་རིང་བཀྲ་ཤིས་ལྷུན་པོའི་བླ་སྤྲུལ་དང་དཀའ་ཆེན་རྣམ་པས་མང་ཚོགས་ལ་ནང་ཆོས་ངོ་སྤྲོད་གནང་རྒྱུའི་མཛད་རིམ་ཡོད་པ་ལྟར། ད་རིང་ཆོས་སྡེ་བཀྲ་ཤིས་ལྷུན་པོའི་གཟིགས་རྒྱབ་རིན་པོ་ཆེ་མཆོག་ནས་མང་ཚོགས་ལ་ནང་ཆོས་ངོ་སྤྲོད་གནང་སོང་། དེ་མིན་ད་རིང་ཆོས་འཁོར་དུས་ཆེན་དང་སྟབས་བསྟུན་གནང་སྟེ་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དང་ཧོན་སུར་གཞིས་ཁོངས་གཉིས་ཀྱི་ནང་དུ། མང་ཚོགས་ནས་བསྟན་པ་རྒྱས་པ་དང་འགྲོ་བ་བདེ་བ། དེ་བཞིན་ཡུལ་ལུང་གི་ནང་ཆར་ཆུ་དུས་སུ་བབས་ཤིང་ལོ་ཕྱུགས་རྟག་ཏུ་ལེགས་པ་ཡོང་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ། བཀའ་འགྱུར་བསྟན་འགྱུར་ལ་སོགས་པ་ཆོས་པོ་ཏི་རྣམས་བསྣམས་ཏེ་གཞིས་ཆགས་ཀྱི་ནང་སྐོར་སྐྱོད་གནང་སྟེ། ཆོས་འཁོར་དུས་ཆེན་སྲུང་བརྩི་ཞུས་གནང་ཡོད་པ་རེད་འདུག། སྦེལ་ཀོབ་བདེ་སྐྱིད་སླར་གསོའི་མི་མང་ཚོགས་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་ཕུལ་གྱི་ཡོད། བོད་ཀྱི་གསོ་བ་རིག་པ་དེ་རྒྱ་དཀར་ནག་གཉིས་ཀྱིས་སོ་སོའི་བདག་དབང་འོག་ཚུད་ཐབས་ཆེད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་རིག་དང་ཚན་རིག་དང་རིག་གཞུང་ཚོགས་པའི་ངོས་འཛིན་ཐོབ་ཆེད་རྩོད་ཀྱི་ཡོད་པ་རེད། ཨ་མི་རི་ཀའི་ནིའུ་ཡོག་ཊའིམ་གསར་ཤོག་ནང་ལ་ཚེས་27ཉིན་གནས་ཚུལ་སྤེལ་བའི་ནང་ལ། འདི་ལོ་ཕྱི་ཟླ་3པ་ཡི་ནང་ལ་རྒྱ་ནག་གཞུང་གིས་གོང་ཞུས་རྒྱལ་ཚོགས་ཀྱི་ཚོགས་པ་དེ་ལ་བོད་ཀྱི་གསོ་བ་རིག་པའི་ནང་ལ་སྨན་གཞུང་གི་ལུས་པོ་འཁྲུ་བའི་གི་ལམ་སྲོལ་དེ། རྒྱལ་ཚོགས་ཀྱི་གཟུགས་ཅན་ཐོག་ངོས་འཛིན་མི་བྱེད་པའི་གི་གནའ་སྔ་མོའི་རིག་གཞུང་ཞིག་ལ་ངོས་འཛིན་ཡོང་ཐབས་ཀྱི་ཆེད་སྙན་ཞུ་ཞིག་འབུལ་བའི་གི་དུས་སྐབས་དེ་ལ། རྒྱ་གར་གཞུང་གིས་ཀྱང་བོད་ཀྱི་གསོ་བ་རིག་པ་ཆ་ཚང་རྒྱ་གར་གྱི་རིག་གཞུང་གི་ཆ་ཤས་ཤིག་ཡིན་སྐོར་རྒྱལ་ཚོགས་ཀྱི་ཚོགས་པ་དེ་ལ་སྙན་ཞུ་ཕུལ་ཡོད་འདུག། རྒྱལ་ཚོགས་ཀྱི་ཤེས་རིག་དང་ཚན་རིག་དང་རིག་གཞུང་ལྷན་ཚོགས་ཀྱི་དྲ་རྒྱ་ཡི་ནང་ལ་གོང་ཞུས་རྒྱ་གར་དང་རྒྱ་ནག་གཉིས་ཀྱི་སྙན་ཞུ་དེ་དག་ཐོག་ཐག་གཅོད་དེ་འཆར་ལོ་ཡི་ནང་ལ་གནང་གཏན་འཁེལ་ཡོད་སྐོར་བཀོད་གནང་ཡོད་པ་རེད། ཡང་སུད་སི་ནང་ལ་བཅའ་བཞུགས་བོད་རིགས་ཚོ་ལ་ཆོས་སྲིད་གཉིས་ཀྱི་གོ་རྟོགས་ཡོང་སླད་ཟབ་སྦྱོང་ཞིག་གོ་སྒྲིག་ཞུས་འདུག། དེའི་སྐོར་ཞིབ་ཕྲ་ར་ག་ཚེ་རིང་ཕུན་ཚོགས་ལགས་ཀྱིས་གཏོང་བ་ཞིག་ལ་ཉན་རོགས་ཞུ། སུད་སིར་བཅའ་བཞུགས་བོད་མི་ཚོའི་ཆོས་སྲིད་གཉིས་ཀྱི་གོ་རྟོགས་གོང་འཕེལ་ཡོང་སླད་སུད་སིའི་བོད་མིའི་ལྟེ་གནས་རི་ཀོན་བོད་ཁང་གི་ནང་རི་ཀོན་རང་བདེན་ཚོགས་ཆུང་གི་གོ་སྒྲིག་འོག་མི་གྲངས་70ཙམ་ལྷན་འཛོམས་ཀྱི་ཐོག་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་མཆོག་ནས་སྐྱབས་སུ་མཆི་ཅེས་དད་མོས་ཁོ་ནའི་མུར། རྒྱུན་ལྡན་ཉིན་རེའི་འཚོ་བའི་བྱེད་སྒོའི་ནང་སྒོ་གསུམ་གྱི་བྱ་སྤྱོད་ལ་དེ་ཙམ་འགྱུར་བ་མེད་པ། ཆགས་སྡང་གི་བསམ་བློ་རགས་པ་ཁོ་ན་དང་འགྲོགས་ཏེ་ཕྱིན་ན་མིང་ཙམ་གྱི་ནང་པ་ལས་དོན་དམ་ཕན་ཐོགས་མེད། གལ་འགངས་ཆེ་ཤོས་འདི་སྐྱབས་སུ་འགྲོ་ཡུལ་སྐྱབས་འགྲོའི་བསླབ་བྱ་ཤེས་པའི་སྒོ་ནས་ཤེས་ནས་དད་མོས་སྐྱེས་པ་ཞིག་དགོས་ཅེས་འདི་གཞི་ནས་འཕྲོས་ཏེ་ཆོས་ཀྱི་བླང་དོར་དེ་ལྟར་ངོ་སྤྲོད་གནང་སོང་། འགྲོ་སྟངས། དེ་ལ་ནི། དཔེར་ན་ཆ་བཞག་ན་བཅོམ་ལྡན་འདས་གསུངས་བཞག་པའི་གི་ང་རང་ཚོ་དཔེར་ན་བདེན་བཞིའི་བླང་དོར་གྱི་གནས། ཨ་ནི། དང་པོ་དེ་ང་རང་ཚོར་དཀའ་ངལ་ཡོད་པ་དེ་སོ་སོའི་དཀའ་ངལ་དེ་ངོ་འཕྲོད་པ་བྱེད། དཀའ་ངལ་དེ་ངོ་འཕྲོད་པ་བྱེད། དཀའ་ངལ་དེ་ངོ་འཕྲོད་བྱས་ཨ་ནི་དེ་ནི་དཀའ་ངལ་དེ་གི་རྒྱུ་ག་རེ་རེད་འདུག། ཨ་ནི་དཀའ་ངལ་དེ་སངས་ཡག་གི་ཐབས་ཤེས་དངོས་གནས་དེ་ག་རེ་རེད་འདུག། གཅིག་གིས། དཀོན་མཆོག་ལ་ཡིད་ཆེས་བྱས་དཀོན་མཆོག་ལ་གསོལ་བ་བཏབ་པ་དེ་གཅིག་པུ་མིན་པ་བྱས། མང་པོ་ཅིག་སོ་སོའི་ཁོ་ནས་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་ཨ་ནི་འདི་རྒྱུ་ག་རེ་རེད་འདུག། ད་རྒྱུ་མཐར་གཏུགས་སོང་ན་ཨ་ནི་གང་ཟག་བདག་འཛིན་ཟེར་ཡ་དེ་ལ་ཐུག་གི་ཡོད་པ་དང་། ཨ་ནི་བདག་འཛིན་ཟེར་ཡ་གི་གཉེན་པོ་འདི་ད་དངོས་གནས་དྲང་གནས་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ཡ་དེ་མ་གཏོགས་འགྲོ་ས་མེད་པ་ཅིག། ཆོས་ཀྱི་བླང་དོར་ངོ་སྤྲོད་གནང་པའི་རྗེས་ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་མཆོག་ནས་ཆབ་སྲིད་དང་འབྲེལ་བའི་བླང་དོར་གྱི་བཀའ་སློབ་དེ་ལྟར་གནང་སོང་། རྒྱལ་དབང་ཐུགས་ཕམ་པ་ཡིན་ན་སྐུ་ཚེ་བརྟན་ཡག་གི་གཞི་གྲུབ་མ་སོང་བ་ང་ཚོའི་བསོད་ནམས་དེ་ག་བ་སླེབས་སོང་ནི། སྐུ་ཕྲེང་13པ་ཆེན་པོ་སྐུ་ཚེ་རྦད་དེ་ཞེ་པོ་བཞུགས་ཡ་ཡིན་པའི་ཞལ་བཞེས་སྔ་ཕྱི་གནང་འདུག་ག། མཐའ་མ་དེ་ལ་ཡ་དགུང་ལོ་ག་ཚོད་ཆུང་ཆུང་ཅིག་ལ་སྐུ་གཤེགས་དགོས་བྱུང་བ་རེད། རྒྱལ་དབང་རིམ་བྱོན་ནང་ལ་གནས་ཚུལ་མང་པོ་བྱུང་ཚར་རེད་བ། དེ་ཡིན་དུས་ད་113བཞུགས་ཡ་རེད། ད་ལྷོད་པོ་ཡིན་ད། ང་རང་ཚོ་བྱེད་དགོས་ཡ་དེ་ག་རེ་བྱེད་དགོས་ན་བྱེད་ཤོག་ཟེར་ཡ་བཟོ་འདྲ་པོ་ཅིག་གང་བསྡད་པ་ཡིན་ན། འགྱོད་པ་རྟ་ཡིས་མ་བཟོད་པ་ཅིག་ཡོང་གི་རེད་གསུང་ཡ་དེ། དེ་ང་ཚོ་ཉམས་མྱོང་དེ་བསྡད་དགོས་རེད། སྐུ་ཕྲེང་13པ་གི་ཆོས་ཁྲིད་ཞལ་གདམས་ནང་ལ་ཡ་ག་ཚོད་ཅིག་གི་ནན་པོ་བཀའ་གནང་ཡོད་རེད། ལག་ལེན་ལ་མ་བསྟར་ཙང་བསོད་ནམས་མ་བྱུང་བ་རེད། ས་གནས་མི་མང་གི་འཐུས་མི་དགེ་ལེགས་ལགས་སུ་ཕན་ཐོགས་ཇི་བྱུང་བཀའ་འདྲི་ཞུ་སྐབས་ཁོང་ནས་དེ་ལྟར་བཤད་གནང་བྱུང་། ཚོགས་ཆུང་ཁག་སྣ་མིན་སྣ་ཚོགས་འདུག་སེ་ཕེབས་པ་དེ་ཡིན་ནའི་ང་ཚོ་ཚོགས་ཆུང་ནང་ད་ལྟ་ཐེངས་དང་པོ་རེད། ཐེངས་དང་པོ་ཅིག་རེད། ཨ་ནི་འདི་ཅིག་དངོས་གནས་འདིའི་ཐོག་ལ་ཅིག་ཨ་ནི་ཕན་ཡོན་ཆེན་པོ་ཅིག་བྱུང་སོང་ཞུ་ཡ་ཅིག་ཡིན། བཅར་འདྲི་གོ་གནང་ཐུགས་རྗེ་ཆེ། ལགས་སེ་ཐུགས་རྗེ་གནང་ལགས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་བོད་མིའི་ལྟེ་གནས་རི་ཀོན་བོད་ཁང་གི་མདུན་ནས་ཞུ་གི་ཡོད། རབ་སྒང་ལགས་ཐུགས་རྗེ་ཆེ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འབྲོག་ལམ་གྱི་བདག་དབང་རྩོད་པ་དེ་རྒྱ་ནག་གི་རྒྱལ་གཅེས་རིང་ལུགས་ཀྱི་ཕྱི་འབྲེལ་སྲིད་ཇུས་ཀྱི་མཚོན་རྟགས་ཙམ་རེད་ཅེས་གསུངས་འདུག། ཕྱི་ཟླ་7པ་གི་ཚེས་26རེས་གཟའ་ལྷག་པ་ཡི་ཉིན། ལྡི་ལི་ཧང་སི་ར་ཇའི་མཐོ་སློབ་ཀྱི་སློབ་མ་ཚོ་ལ་གསུང་བཤད་གནང་སྐབས། རྒྱ་ནག་གིས་འབྲོག་ལམ་ཁུལ་དུ་བཙན་རྒོལ་གྱི་ཐད་ རྒྱ་གར་གཞུང་གིས་འབྲུག་རྒྱལ་ཁབ་ལ་རྒྱབ་སྐྱོར་གྱིས་རྒྱ་ནག་ལ་ཁ་གཏད་ཀྱི་ལངས་ཕྱོགས་ལ་རྒྱབ་སྐྱོར་ཆ་ཚང་ཡོད་ཅེས་གསུངས་འདུག་ལ། སྲིད་སྐྱོང་མཆོག་གིས། དེ་སྔ་རྒྱ་གར་གྱི་བདེ་སྲུང་བློན་ཆེན་ཟུར་པ་ཇོར་ཇི་ཧྥེ་ནན་ཌི་དང་ད་ལམ་གྲོས་ཚོགས་ནང་ལ་བདེ་སྲུང་བློན་ཆེན་ཟུར་པ་མ་ལ་ཡམ་སི་ཡ་དཱ་མཆོག་རྣམ་གཉིས་ཀྱིས་རྒྱ་གར་གྱི་དགྲ་བོ་གཙོ་བོ་རྒྱ་ནག་ཡིན་ལུགས་གསུངས་ཡོད་པ་ལུང་འདྲེན་གྱིས་དེ་ལྟར་དངོས་འབྲེལ་ཡིན་པ་ནན་བརྗོད་གནང་འདུག། རྒྱ་ནག་གི་འབྲོག་ལམ་བཙན་འཛུལ་གྱི་བྱ་སྤྱོད་འདི་ནི་དེ་སྔ་1950་ལོ་ཡི་ནང་ལ་མའོ་ཙེ་ཏུང་གིས་བོད་རྒྱལ་ཁབ་ལག་པ་གཡས་པའི་ལག་མཐིལ་ལྟ་བུ་དང་ལ་དྭགས་དང་བལ་ཡུལ་འབྲས་ལྗོངས་འབྲུག་ཡུལ་ཨ་རུ་ན་ཅལ་མཛུབ་མོ་ལྔ་པོ་ལྟ་བུ་ཡིན་ལུགས་དཔེ་བཞག་ནས་བརྗོད་པ་དེ་དྲན་གསོ་བཏང་བ་དང་སྦྲགས། རྒྱ་གར་གཞུང་གིས་རྒྱ་ནག་གི་གནས་སྟངས་མཁྱེན་རྟོགས་ཐུབ་པ་ལ་དང་པོ་བོད་ཀྱི་གནས་སྟངས་མཁྱེན་དགོས་ཀྱི་རེད་ཅེས་སོགས་གསུངས་ཡོད་པ་རེད། ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་རྒྱ་གར་ལྷོ་ཕྱོགས་སུ་བོད་མིའི་མང་ཚོགས་ལ་མང་གཙོའི་གོ་རྟོགས་སྐོར་གྱི་ལས་འགུལ་ཞིག་སྤེལ་གནང་ཡོད་འདུག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས་སྦེལ་ཀོབ་གཞིས་ཁོངས་སུ་བོད་མིའི་མང་གཙོའི་ཐོག་གོ་རྟོགས་སྤེལ་བ་དང་ཆབས་ཅིག་ཚོགས་ཞུགས་མང་ཚོགས་ནས་བོད་མིའི་མང་གཙོ་དེ་འཐུས་ཚང་ཡོང་ཐབས་ཆེད། ཡིག་ངག་གཉིས་ཐོག་ནས་དགོངས་ཚུལ་བསྡུ་ལེན་གནང་བའི་འདུ་འཛོམས་ཤིག་གནང་སོང་ལ། སྐབས་དེར་ཚོགས་ཞུགས་མི་གྲངས་50་བརྒལ་བ་ཞིག་ཡོད་པ་རྣམས་ཚོགས་ཆུང་བཞི་རུ་ཆ་བགོས་ཀྱིས་གྲོས་བསྡུར་བགྲོ་གླེང་གནང་སྟེ་དགོངས་འཆར་གཅིག་མཐུན་བྱུང་བ་རྣམས་ཚོགས་ཆུང་སོ་སོའི་འཐུས་ཚབ་རྣམ་པས་གསལ་སྟོན་གནང་སྐབས། གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དང་འབྲེལ་བའི་དགོངས་འཆར་འདྲ་མིན་བཏོན་གནང་སོང་ལས། ཚོགས་ཆུང་དང་པོའི་དགོངས་འཆར་གྱི་ནང་སྔོན་འགྲོ་དང་དངོས་གཞིའི་འོས་བསྡུ་དུས་འགྱངས་རིང་བའི་སྐྱོན་གནད་དང་། འོས་བསྡུའི་སྒྲིག་གཞི་གསལ་ཁ་མེད་པའི་རྐྱེན་གྱིས་འོས་བསྡུའི་ཚོགས་མིའི་ཉེས་རྡུང་སེལ་བའི་དཀའ་ངལ་བྱུང་བ་དང་། ཆོས་ལུགས་ཀྱི་སྤྱི་འཐུས་དགོས་གལ་མེད་པ་བཅས་ཀྱི་དགོངས་ཚུལ་བཏོན་གནང་སོང་། གཉིས་པ་དེ་སྔོན་འགྲོ་དང་དངོས་གཞི་གཉིས་ཀྱི་བར་ལ་དུས་ཚོད་མང་དག་ཆོད་རྗེས་ཨ་ནི་ཆོལ་ཁ་གསུམ་འཁྲུག་པ་རྒྱག་ཡག་གི་གཞི་གཙོ་བོ་དེ་དེ་ནས་ཡོང་གི་འདུག། ཡང་ཚོགས་ཆུང་གཉིས་པའི་ནང་དགེ་བཙུན་ཚོ་འོས་གཉིས་བླུགས་པའི་ཐོབ་ཐང་ཡོད་པ་དེ་མེད་པ་བཟོ་དགོས་པ་དང་ལོ་གསར་སྐབས་འོས་བསྡུ་གནང་བ་ཡིན་ན་མང་ཚོགས་ཀྱིས་ཆ་ཤས་ཡག་པོ་ལེན་ཐུབ་རྒྱུའི་དགོངས་འཆར་དང་། གཞན་ཡང་ན་གཞོན་ཚོ་དམངས་གཙོ་གོང་འཕེལ་ཐོག་ཟབ་སྦྱོང་གནང་གལ་ཆེ་བའི་དགོངས་ཚུལ་བཏོན་གནང་སོང་། ད་ང་ཚོ་འོས་བསྡུ་ཅིག་ཡོད་རེད་བ། དེ་བོད་པའི་ལོ་གསར་སྐབས་མཚམས་ལ་བཏང་བ་ཅིག་ཡིན་ན་ཨ་ནི་ང་ཚོ་འཛུལ་ཞུགས་ཅིག་ནམ་རྒྱུན་ལས་མང་བ་ཅིག་ཡོང་ས་རེད་ཅེས་ཁོང་ཚོ། ཚོགས་ཆུང་གསུམ་པའི་ནང་ས་གནས་སུ་འོས་བསྡུ་རྟོག་ཞིབ་ཚོགས་མི་དོ་ནན་པོ་དགོས་རྒྱུ་དང་། འོས་བསྡུའི་ས་ཚིགས་གང་མང་བྱུང་བ་ཡིན་ན་མི་མང་གང་མང་ཆ་ཤས་བླང་ཐུབ་པ་དང་། དགེ་བཙུན་ཚོ་འོས་གཉིས་བླུགས་པའི་ཐོབ་ཐང་དགོས་གལ་མེད་པ་སོགས་ཀྱི་དགོངས་ཚུལ་བཏོན་གནང་སོང་། ཨ་ནི་དགེ་འདུན་པ་ཚོ་ལ་ཨ་ནི་འོས་གཅིག་ག་འདྲ་ཅིག་བླུགས་ནས་ཨ་ནི་འགྲིག་གི་འདུག་ཟེར། འོས་གཉིས་ཨ་ནི་ཐོབ་ཐང་འདི་ཡག་པོ་མི་འདུག་ཟེར། ཚོགས་ཆུང་བཞི་པའི་ནང་ཆོས་ལུགས་དབྱེར་མེད་ཀྱི་ཐོག་ནས་འོས་བླུགས་ཐུབ་པ་ཡིན་ན། ནང་ཁུལ་འཁོན་འཛིན་མི་འབྱུང་བའི་དགེ་མཚན་ཡོད་པ་དང་། དགེ་འདུན་པ་ཤེས་འཇོན་ལྡན་ཚེ་ཆབ་སྲིད་ནང་འཛུལ་ཞུགས་གནང་བ་ཡིན་ནའི་སྐྱོན་མེད་པ་དང་ན་གཞོན་ཚོ་དམངས་གཙོ་གོང་འཕེལ་ཐོག་ཟབ་སྦྱོང་གནང་གལ་ཆེ་བའི་དགོངས་ཚུལ་བཏོན་གནང་གི་འདུག། དགེ་འདུན་པ་ཁ་ཤས་ལ་ཡང་སོ་སོ་ཚོ་ཡང་སློབ་སྦྱོང་ཡོད་ན་དེ་ལས་པའི་ཁོ་རང་ཚོ་ལ་གོ་སྐབས་དེ་ཕུལ་ན་ཡང་ཡག་པོ་མཐོང་གི་འདུག། ཚོགས་ཆུང་བཞི་ཀས་དགོངས་འཆར་གཅིག་མཐུན་བྱུང་བའི་གནད་དོན་ཞིག་ནི་འོས་བསྡུའི་དུས་ཚོད་དེ་ས་གནས་མི་མང་འདུ་འཛོམས་ཆེ་བའི་སྐབས་གནང་ཐུབ་པ་ཡིན་ན། མི་མང་གང་མང་ཆ་ཤས་བླང་ཐུབ་རྒྱུའི་དགོངས་འཆར་བཏོན་གནང་གི་འདུག་ཅིང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས་བགྲོ་གླེང་གནང་བའི་ལས་རིམ་དེ་དག་བརྙན་པར་ལེན་པ་དང་ཆབས་ཅིག་ཚོགས་ཞུགས་པ་ཚོ་ལས་བོད་མིའི་དམངས་གཙོའི་འཕེལ་རིམ་གྱི་ཐོག་འདྲི་ཤོག་གི་ལམ་ནས་དགོངས་ཚུལ་བསྡུ་ལེན་གནང་བ་ཁག་ཕྱོགས་བསྡུས་ཀྱིས་སྙན་ཐོ་བཟོས་ཏེ་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་འབུལ་རྒྱུའི་འཆར་གཞི་ཡོད་པ་རེད་འདུག་ཅིང་། འདི་ཚེས་24་ཉིན་གྱི་ཕྱི་དྲོ་སྦེལ་ཀོབ་ས་སྐྱ་དགོན་པའི་མགྲོན་ཁང་ནང་དུ་འཚོགས་པའི་འདུ་འཛོམས་ཀྱི་ཐོག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཆབ་སྲིད་བཙོན་པའི་ཐོག་ལས་དོན་གཉེར་མཁན་བསྟན་འཛིན་ཉི་མ་ལགས་ཀྱིས་ལྟེ་གནས་ཁང་གི་ངོ་སྤྲོད་དང་། ད་ལན་གྱི་ལས་འགུལ་དེ་སྤེལ་དགོས་པའི་རྒྱུ་མཚན་སོགས་ཀྱི་སྐོར་འགྲེལ་བརྗོད་གནང་སོང་བ་དང་། ལྟེ་གནས་ཁང་གི་གནས་ཚུལ་མཁོ་སྒྲུབ་པ་ཁྲི་སྲོང་རྡོ་རྗེ་ལགས་ནས་བོད་མིའི་དམངས་གཙོའི་འཕེལ་རིམ་སྐོར་ངོ་སྤྲོད་གནང་སོང་ཞིང་། ལྟེ་གནས་ཁང་གི་ལས་འགུལ་ཐོག་མ་དེ་ནི་འདི་ཚེས་14་ཉིན་བཞུགས་སྒར་རྡ་རམ་ས་ལ་ས་ར་ནས་དབུ་འཛུགས་ཀྱིས་རྒྱལ་ས་ལྡི་ལི་དང་། བདེ་སྐྱིད་གླིང་། དེ་བཞིན་རྒྱ་གར་ལྷོ་ཕྱོགས་སྦེང་ལོར་བོད་ཁྱིམ་སློབ་ཕྲུག་སྡོད་ཁང་དང་གོང་ས་ཏཱ་ལའི་བླ་མའི་མཐོ་སློབ་ཁང་བཅས་ཀྱི་ནང་བོད་མིའི་དམངས་གཙོའི་གོ་རྟོགས་ཀྱི་ལས་འགུལ་སྤེལ་གནང་བའི་སྐབས། མང་ཚོགས་ཚོས་གཙོ་བོ་བོད་མིའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྤྱི་དང་ལྷག་པར་དུ་སྔོན་འགྲོ་དངོས་གཞིའི་འོས་བསྡུ་གཉིས་དགོས་མིན་དང་། འོས་བསྡུ་གཉིས་ཡོད་པ་ཡིན་ན་དེའི་བར་གྱི་དུས་ཡུན་སོགས་ཀྱི་ཐད་དགོངས་འཆར་དང་། དེ་མིན་དགེ་བཙུན་ཚོས་འོས་གཉིས་བླུགས་པའི་ཐོབ་ཐང་དགོས་མིན་སོགས་ཀྱི་སྐོར་དགོངས་འཆར་བཏོན་གནང་ཡོད་སྐོར་ལྟེ་གནས་ཁང་གི་ལས་བྱེད་ཁྲི་སྲོང་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། ད་ལན་དམངས་གཙོ་གོ་རྟོགས་ཀྱི་ལས་འགུལ་དེ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དབུས་ས་གཉིས་ཀྱིས་མཉམ་རུབ་གནང་གི་འདུག་པ་མ་ཟད། ད་ལན་ས་གནས་སུ་ཚོགས་ཞུགས་གནང་མཁན་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་མི་གཙོ་བོར་གྱུར་བའི་མི་མང་ཁག་ཅིག་མཉམ་ཞུགས་གནང་འདུག། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཡང་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་ཇེ་སྡུག་གི་སྐབས་སུ་རྒྱ་གར་གྱིས་སོག་པོའི་སྲིད་འཛིན་གསར་པ་ཡུལ་དེ་ལ་གཟིགས་སྐོར་ལ་གདན་འདྲེན་ཞུས་ཡོད་པ་རེད། སོག་པོ་ཡི་སྲིད་འཛིན་གསར་པ་ཁལ་མན་ཏ་བོལ་ཏིལ་གྷ་ནི་སྲིད་འཛིན་གྱི་འོས་བསྡུའི་སྐབས་རྒྱ་ནག་ལ་སྦས་གསང་མེད་པར་སྐྱོན་བརྗོད་བྱེད་མཁན་ཞིག་དང་སོག་པོའི་དཔལ་འབྱོར་གྱི་ཐད་ནམ་རྒྱུན་རྒྱ་ནག་ལ་རྒྱབ་རྟེན་ཆེ་དྲགས་པ་ཡང་སྐྱོན་བརྗོད་དང་རྒྱ་ནག་ལ་ཁ་གཏད་བཅག་ནས་སྲིད་འཛིན་གྱི་རྒྱལ་ཁ་ཐོབ་པ་ཞིག་རེད། དེང་སྐབས་རྒྱ་དཀར་ནག་བར་གྱི་ས་མཚམས་ཀྱི་རྩོད་རྙོག་ཆེ་རུ་འགྲོ་བཞིན་པའི་སྐབས་འདི་ལ་རྒྱ་གར་གྱིས་སྐུ་མགྲོན་དེ་འདྲ་ཞིག་གདན་འདྲེན་ཞུས་པ་དེ་ལ། རྒྱ་གར་གྱིས་རྒྱ་ནག་ལ་བརྡ་ལན་དང་གནོན་ཤུགས་སྤྲད་པའི་ཐབས་ཇུས་ཤིག་ཡིན་ཚུལ་གནད་དོན་དབྱེ་ཞིབ་པ་ཚོས་བརྗོད་འདུག་དེ་བཞིན་རྒྱ་གར་གྱི་གསར་འགྱུར་ནང་ལ། དེ་ནི་རྒྱ་གར་དང་སོག་ཡུལ་གྱི་འབྲེལ་ལམ་ཐེངས་ལྔ་ལྷག་ལྷག་པ་ལ་གཙིགས་ཆེན་འཛིན་པའི་གི་གནད་འགག་ཅིག་རེད་ལ། སྲིད་འཛིན་གསར་པ་ལ་སྐུ་མགྲོན་ལ་གདན་ཞུ་གནང་རྗེས་ཁོང་གིས་རྒྱ་གར་དང་སོག་ཡུལ་གཉིས་མང་གཙོ་ལ་ཡིད་ཆེས་བྱེད་མཁན་རྒྱལ་ཁབ་གཉིས་རེད་ཅེས་བརྗོད་ཡོད་པ་བརྒྱུད་ལམ་ཁག་གིས་ལུང་འདྲེན་བྱས་འདུག་གཤམ་དུ་དེ་རིང་གསར་འགྱུར་བསྐྱར་ཞིབ་ཀྱི་ལས་རིམ་ཁག་ཅིག་ལ་ཉན་རོགས་ཞུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་7་པ་གི་ཚེས་25་ཉིན་ལ་དྭགས་བོད་ཁྱིམ་སློབ་གྲྭའི་དགེ་ལས་སློབ་ཕྲུག་རྣམས་ལ་བཀའ་སློབ་གནང་སྐབས། ད་ལྟའི་བོད་མི་རིགས་ཀྱི་གནས་བབ་ནི་ཆག་འཇིག་ཉག་ཕྲ་ཡི་མཚམས་སུ་སླེབས་ཡོད་པ་བཀའ་གནང་བ་དང་། བོད་མི་ཚོས་སྔར་ལྷག་ཧུར་བསྐྱེད་བྱེད་དགོས་ཅིང་། དུས་ཀྱི་འགྱུར་བ་ནི་སུས་ཀྱང་འགོག་ཐབས་མེད་པའི་གི་སེམས་ཤུགས་མ་ཆག་པ་བྱེད་དགོས་པ་བཀའ་གནང་འདུག་ཨ་ནི་ང་ཚོ་མི་རིགས་གཅིག་སྡུག་ས་ནས་བཤད་པ་ཡིན་ན། མི་རིགས་གཅིག་རིག་གཞུང་དང་བཅས་པ་རྩ་མེད་འགྲོ་ཡག་གི་གཉན་འཕྲང་དེ་འདྲ་ཅིག་སྒང་སླེབས་བསྡད་ཡོད་རེད་ད། ང་ཚོ་དེ་སྐྱིད་པོ་རུ་བྱས་བསྡད་བསྡད་ཀྱི་ཡོད་རེད་དེ། ག་ལ་ཡག་པོ་ཅིག་བསམ་བློ་བཏང་པ་ཡིན་ན། ང་ཚོ་བོད་མི་རིགས་དཀའ་ངལ་ཆེན་པོ་འཕྲད་པའི་དུས་ཚོད་ཅིག་ལ་སླེབས་བསྡད་ཡོད་རེད། ད་ལྟ་རིམ་པས་རིམ་པས་ཀྱི་ད་བཟང་ཕྱོགས་ཀྱི་འགྱུར་བ་ཕལ་ཆེར་འགྲོ་གི་རེད་བསམ་གི། རྒྱ་ནག་རང་ནང་ལ་ཆ་བཞག་ན། སྦུ་སུབ་དོག་པོ་ཞེ་པོ་བྱས་བསྡད་ནས་སོ་སོ་ཕུང་ཡག་མ་གཏོགས་མེད་བསྡད་པ་ཅིག་ད་ར་འཕྲོད་ཡོང་གི་འདུག་ག་འཛམ་བུ་གླིང་ག་བ་ལ་ཡིན་ནའི་རེད་དང་། དམངས་གཙོ་རང་དབང་ཟེར་ལབ་པ་ཡིན་ན། ཁྲིམས་ཀྱི་དབང་སྒྱུར་ཟེར་ལབ་པ་ཡིན་ན། མདུན་ལམ་ཡོད་བསྡད་པ་ཅིག་གི། གཅིག་སྡུད་ཟེར་ཡག་ཅིག་སྒང་ལ་ཕྱིན་པ་ཡིན་ན་རྗེས་ལུས་ཐེབས་ཡག་ཅིག་མ་གཏོགས་མེད་བསྡད་པ་འཛམ་བུ་གླིང་སྤྱི་ཡོངས་ལ་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས། ང་ཚོ་བོད་རྒྱ་ནག་རང་ལ་ཆ་བཞག་ནས་འགྱུར་བ་ཏན་ཏན་འགྲོ་གི་རེད། འདས་པའི་ལོ་ད་ཅིག་གི་20་རྩ་གྲངས་ནང་ལོགས་ལ། རྒྱ་ནག་གུང་ཁྲན་ཏང་གཅིག་རེད། རྩ་ཁྲིམས་གཅིག་རེད་དེ། ཡིན་ནའི་དོན་དག་ངོ་མའི་ཐོག་ལ་འགྱུར་བ་ཞེ་དྲག་ཕྱིན་ཡོད་རེད། ད་དུང་འགྱུར་བ་འགྲོ་གི་རེད་མ་གཏོགས་འགྱུར་བ་དེ་སུ་གཅིག་གིས་འགོག་ཐུབ་ཀྱི་མ་རེད། ང་ཚོ་བོད་པའི་དོན་དག་དེ་བདེན་པ་རེད། བདེན་པ་ཡིན་དུས་འགྱུར་བ་འགྲོ་ཡ་ཡོད་མ་རེད། དབང་ཤུགས་རྐྱང་རྐྱང་གི་ཐོག་ནས་ཕྱིན་བསྡད་པ་དེ་ལ་བདེན་པ་མེད་པ་ཡིན་དུས་ཙང་ནས་ཁོ་དུས་དུས་ལ་འགྱུར་བ་འགྲོ་བསྡད་ཡ་ཅིག་ད་རང་བཞིན་རེད། ཆོས་ཉིད་རེད། འཛམ་བུ་གླིང་ག་ས་ག་ལ་ཐུག་ལྟོས་དང་། རེད་བ་ཡ། ས་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོ་སེམས་ཤུགས་མ་ཆག་པ་བྱས། ཤེས་སོང་ཨ། ང་བོད་པ་ཅིག་ཡིན་བསམ་པའི་བསམ་བློའི་ཐོག་ནས་ཅིག་དངོས་གནས་ད་བོད་མི་རིགས་ཀྱི་ཨ་ནི་བདེན་དོན་ང་ཚོ་བདེན་པའི་མཐའ་གསལ་ཡ་ཅིག་ད་ང་ཚོ་ལས་འགན་རེད། སྒྲུབ་དགོས་ཀྱི་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐབས་དེ་ལ་ད་དུང་རང་དབང་ལུང་པ་ལ་གནས་པའི་བོད་མི་ཚོས་རང་དབང་མེད་པ་ལ་གནས་པའི་གི་བོད་ནང་གི་བོད་མི་ཚོའི་ཚབ་བྱེད་ཐུབ་པ་དགོས་པ་བཀའ་གནང་བ་དང་། ན་གཞོན་འདི་ཡིས་དེ་ད་ང་ཚོ་མ་འོངས་པའི་རེ་བ་རྒྱག་ས་ཆགས་བསྡད་ཡོད་རེད། ང་ཚོ་བཙན་བྱོལ་ལ་ཡོད་བསྡད་པའི་བོད་མི་སྤྱི་ཡོངས་ཀྱི་ཐོག་ནས་བརྩིས་པ་ཡིན་ནའི་ན་གཞོན་འདི་ཡིས་དེ་ད་ང་ཚོ་བོད་མི་རིགས་ཀྱི་ད་རང་དབང་ལུང་པའི་ནང་ལ་བོད་མི་རིགས་ཀྱི་ཚབ་བྱས་ནས་སྡོད་མཁན་ཅིག་ང་ཚོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་གཞོན་སྐྱེས་འདི་ཡིས་དེ་ད་གལ་ཆེན་པོ་ཞེ་པོ་ཆགས་འགྲོ་གི་རེད། ཨ་ནི་ང་རང་ཚོ་བོད་མི་མང་བ་འདི་ཡིས་དེ་བོད་ནང་ལ་ཡོད་རེད། ངས་ནམ་རྒྱུན་རྟག་པར་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་འདི་ཡིས་དེ་ཨ་ནི་བོད་ཀྱི་དོན་གྱི་བདག་པོ་རེད་ཟེར་བཤད་བསྡད་ཀྱི་ཡོད། གང་ལྟར་ད་ལྟ་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་ད་ཕལ་ཆེར་ནམ་རྒྱུན་ས་ཡ་དྲུག་བདུན་བཤད་ཀྱི་ཡོད་རེད། འདི་ཡིས་དེ་དཀའ་ངལ་གཉན་འཕྲང་ག་འདྲ་ཡོད་པ་ཡིན་ནའི་སེམས་ཀྱི་སྙིང་སྟོབས་ཞུམ་པ་མེད་པ་བྱས་བྱས་ད་ལོ་60་ལྷག་འདུག་བསྡད་པ་རེད། ལ་དྭགས་ཁུལ་དུ་བོད་པའི་གཞིས་ཆགས་ཁ་ཤས་ཡོད་ཅིང་། ཁྱོན་བསྡོམས་བོད་མི་མི་གྲངས་8000་ཙམ་གནས་སྡོད་བྱེད་བཞིན་ཡོད་པ་རེད། ཕྱི་ཚེས་25་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ཁྱིམ་སློབ་གྲྭ་ལ་ཞབས་སོར་འཁོད་སྐབས། སློབ་ཕྲུག་དང་མང་ཚོགས་ནས་ཕེབས་བསུ་གཟབ་རྒྱས་ཞུས་ཤིང་། བོད་ཕྲུག་ཁྱིམ་སྡེའི་སློབ་ཕྲུག་ཡི་སློབ་མ་ཁག་ཅིག་ནས་རྟགས་གསལ་རྩོད་རིགས་སོགས་གཟིགས་འབུལ་ཡང་ཞུས་གནང་འདུག། ཕྱི་ཚེས་25ཉིན་བོད་དོན་ཆེད་རང་ལུས་མེར་སྲེག་གཏོང་མཁན་བསྟན་འཛིན་ཆོས་དབྱིངས་ལགས་ཀྱི་སྐུ་ཕུང་རྡ་རམ་ས་ལར་ཞུགས་འབུལ་ཞུས་འདུག། དེའི་སྐོར་བཞུགས་སྒར་ནས་བློ་བྷེ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ཡོད། ཉེ་ལམ་རྒྱ་གར་ཝཱ་ར་ཎ་སིའི་མཐོ་སློབ་ཏུ་བོད་ཀྱི་རྩ་དོན་དང་སྐད་ཡིག་གི་ཆེད་དུ་རང་ལུས་མེར་སྲེག་གནང་མཁན་བོད་མི་གཞོན་སྐྱེས་བསྟན་འཛིན་ཆོས་དབྱིངས་ལགས་འདས་གྲོངས་སུ་གྱུར་ཡོད་པ་ལ་བརྟེན། ཁོང་གི་སྐུ་ཕུང་བཞུགས་སྒར་རྡ་རམ་ས་ལ་ལ་གདན་འདྲེན་ཞུས་ཏེ། སྤྱི་ཟླ་7པ་གི་ཚེས་26གི་ཉི་མ་ཁོང་གི་སྐུ་ཕུང་བཞུགས་སྒར་རྡ་རམ་ས་ལ་ནས་ཞུགས་འབུལ་གནང་སོང་། ཐོག་མར་བཞུགས་སྒར་ལྷ་རྒྱལ་རི་ལ་སྐུ་ཕུང་གདན་འདྲེན་གྱིས། བོད་མི་མང་སྤྱི་འཐུས་རྣམ་པ་དང་བཀའ་བློན་རྣམ་པ། དགེ་འདུན་པ་དང་མི་མང་མཉམ་འཛོམས་གནང་སྟེ། སྐུ་ཕུང་ལ་ཁ་བཏགས་འཐེན་པ་གི་མཛད་སྒོ་ཟིག་གནང་སྐབས། བསྟན་འཛིན་ཆོས་དབྱིངས་ཀྱི་ཕ་ངག་དབང་མཁས་གྲུབ་ནས་གསུངས་དོན། ད་ནི་ཚར་བ་ཚར་རེད། མ་འོངས་པ་ལ་འཐབ་རྩོད་དེ་བྱེད་ཡ་དེ་ལ་ཨ་ནི་སྐུ་ལུས་ཀྱི་ཐོག་ལ་དེ་འདྲ་གི་སྐྱོན་ཆ་མེད་པའི་ཐོག་ནས། ཁོ་རང་གི་བུས་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སྐུ་ལུས་མེར་སྲེག་གནང་ཡོད་པ་དང་། ད་དུང་ཡང་རྒན་གཞོན་ཚང་མས་ང་ཚོའི་འཐབ་རྩོད་མ་འོངས་པར་མུ་མཐུད་བྱེད་དགོས་པ་མ་གཏོགས། མཇུག་སྒྲིལ་བ་མིན་པར་ལྷག་པར་གཞོན་སྐྱེས་ཚོས་དང་དུ་ལེན་དགོས་པ་དང་། མ་འོངས་འཐབ་རྩོད་དུ་སྐུ་ལུས་ལ་སྐྱོན་ཆག་མེད་པར་སློབ་སྦྱོང་བྱས་ཏེ། ཤེས་ཚད་ལྡན་པའི་ཐོག་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་ནས་ཞབས་འདེགས་གང་མང་ཞུ་ཐུབ་པར་རེ་སྨོན་ཡོད་ལུགས་གསུངས་པ་དང་། དེ་ནས་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ནས་གསུངས་དོན། ད་གལ་ཆེ་གཅིག་ལ་ང་རང་ཚོ་མི་རིགས་གཅིག་གི་འཐབ་རྩོད་ཆགས་བསྡད་རེད། མི་རིགས་གཅིག་གི་འཐབ་རྩོད་དེའི་ཐོག་ནས་ད། ཁོང་གིས་གལ་ཆེ་བ་ནི་ང་ཚོ་མི་རིགས་ཟིག་གི་འཐབ་རྩོད་ཆགས་བསྡད་ཡོད། ལོ་རྒྱུས་ཀྱི་ཐོག་ནས་བལྟས་ན་མི་རིགས་ཀྱི་འཐབ་རྩོད་མང་ཆེ་བར་གཉའ་གནོན་བཤུ་གཞོག་པ་དེ་ཇི་ཙམ་གྱི་ཤུགས་ཆེ་ན་ཡང་མཐའ་མ་རྒྱལ་ཁ་ཐོབ་ཡོད། ཡིན་ན་ཡང་ཕྱོགས་གཞན་ནས་ང་ཚོའི་མི་རིགས་ཀྱི་ཆོས་དང་རིག་གཞུང་། སྐད་ཡིག་དེ་མ་ཉམས་པར་གནས་དགོས་པ་ནི་འཐབ་རྩོད་ཀྱི་ནུས་པའི་འབྱུང་ཁུངས་ཆགས་ཡོད་པས། དེ་ཚོའི་སྟེང་ང་ཚོས་དགོངས་པ་བཞེས་གལ་ཆེན་པོ་དང་། རྒྱལ་གཅེས་པ་བསྟན་འཛིན་ཆོས་དབྱིངས་ཀྱིས་གསུངས་པ་ལྟར། བོད་ཕྱི་ནང་ཚང་མས་བོད་ཀྱི་སྐད་ཡིག་སྟེང་ནུས་པ་སྔར་ལྷག་མདུན་སྐྱོད་བྱ་དགོས་ལུགས་ཀྱི་སྐོར་གསུངས་སོང་། དེ་མིན་དབུས་གཞོན་ལྷན་གྱི་ཚོགས་གཞོན་རྟ་མགྲིན་སྲི་གཅོད་ཀྱིས་གསུངས་རྒྱུར། རྒྱལ་གཅེས་དཔའ་བོ་བསྟན་འཛིན་ཆོས་དབྱིངས་ལགས་ཀྱིས་སྐུ་ལུས་མེ་ལ་བསྲེགས་དགོས་ཡས་འདི། བོད་རྒྱལ་ཁབ་དང་མི་རིགས་ཀྱི་མ་འོངས་མདུན་ལམ་གྱི་ཆེད་དུ་སྐུ་ལུས་མེར་སྲེག་བཏང་པ་དང་། དཔའ་བོ་བསྟན་འཛིན་ཆོས་དབྱིངས་ཀྱིས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་སྐུ་ལུས་མེར་སྲེག་གནང་བ་དང་། དེ་ནི་རྒྱ་ནག་གཞུང་གིས་བོད་རྒྱལ་ཁབ་ཡོངས་རྫོགས་བཙན་འཛུལ་བྱས་པ་དང་། ད་ལྟ་དངོས་ཡོད་གནས་སྟངས་རྒྱ་ནག་གཞུང་གིས་བོད་ནང་མནར་གཅོད་དང་ཆོས་དད་རང་དབང་འཕྲོག་པ། འགྲོ་འདུག་དང་སྨྲ་བརྗོད་འདུ་འཛོམས་ཀྱི་རང་དབང་བྲལ་བ། དེ་འདྲ་ལས་དོན་མང་བོ་ལ་བཀག་འགོག་བྱས་པར་བརྟེན། རྒྱལ་གཅེས་དཔའ་བོ་ཁོང་གིས་སྐུ་ལུས་མེར་སྲེག་གནང་བ་རེད་ཅེས་ལབ་སོང་ལ། དེ་ནས་སྐུ་ཕུང་རྡ་རམ་ས་ལའི་དུར་ཁྲོད་དུ་གདན་འདྲེན་གྱིས། སེར་སྐྱ་མི་མང་གིས་བསྔོ་སྨོན་གནང་བཞིན་བཞུགས་སུ་ཕུལ་སྐབས། བུ་མོ་འཇམ་དབྱངས་སྒྲོལ་མ་ནས་བསམ་ཚུལ་བཤད་ན། གཞོན་སྐྱེས་ཚོ་ལ་ད་མི་རིགས་དང་སྐད་ཡིག་ཡར་རྒྱས་ཆེད་དུ། ཨ་ནི་ཁོང་གིས་ང་ཚོ་ལ་ག་རེ་བརྡ་ལན་སྤྲད་ཡོད་ལབ་ན་ད་ལོ་ཐོབ་ཐང་ལབ་ཡོད་དོ་ད། ཁོང་གིས་རང་གི་མི་རིགས་དང་སྐད་ཡིག་ཆེད་རང་ལུས་མེར་སྲེག་གིས་འདས་གྲོངས་སོང་ཡོད་པས། བོད་མི་མང་པོས་སྤོབས་པ་གནང་གི་ཡོད་པ་བཞིན། མོ་རང་ཡང་གཞོན་སྐྱེས་ཟིག་ཡིན་པ་གི་ཆ་ནས་སེམས་ནང་སྤོབས་པ་ཆེན་པོ་ཡོད་པ་དང་། ཁོང་གིས་བོད་མི་གཞོན་སྐྱེས་ཚོར་རང་གི་སྐད་ཡིག་ལ་དོ་སྣང་བྱ་དགོས་པར། ད་རེས་བརྡ་ལན་དང་མཐོ་འཚང་བཅུག་ཡོད་པ་དང་། དེས་བོད་མི་གཞོན་སྐྱེས་ཚོར་བོད་ཡིག་གི་དོ་སྣང་ཡོང་རྒྱུར་སྐུལ་མ་དང་། རྒྱ་ནག་གཞུང་གིས་བརྡ་ལན་སྤྲད་ཐུབ་ཡོད་པ་གི་སྐོར་ངོ་སྤྲོད་གནང་སོང་། བསྟན་འཛིན་ཆོས་དབྱིངས་ཀྱི་སྐུ་ཕུང་ཞུགས་འབུལ་ལ་བོད་མི་སེར་སྐྱ་ཧ་ཅང་མང་བོ་ཟིག་གདུང་སེམས་དང་མྱ་ངན་ཆེན་པོའི་སྒོ་ནས་ཆེད་བཅར་གནང་སྟེ། གསོལ་འདེབས་བསྔོ་སྨོན་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། བློ་བྷེ་ལགས་ཐུགས་རྗེ་ཆེ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་ལགས་རྒྱ་གར་རྒྱལ་ས་ལྡི་ལིའི་ཧང་སི་རཱཇ་མཐོ་སློབ་ཁང་ནས་ཁོང་གི་བྱས་རྗེས་ལ་ངོས་འཛིན་གྱི་གཟེངས་རྟགས་ཤིག་འབུལ་འདུག། གནས་ཚུལ་རྒྱས་པ་ལྡི་ལི་ནས་སངས་རྒྱས་རྒྱ་མཚོ་ལགས་ཀྱིས་གཏོང་བ་ཞིག་ཡོད། སྤྱི་ཟླ་7པའི་ཚེས་26ཉིན་བོད་མིའི་དབུས་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ཧན་ས་རཱཇ་གཙུག་ལག་སློབ་གཉེར་ཁང་གིས་མགྲོན་འབོད་གནང་བ་ལྟར། དེ་རིང་འདིར་གཙུག་ལག་སློབ་གཉེར་ཁང་དེ་དབུ་བརྙེས་ནས་མི་ལོ་70འཁོར་བའི་དུས་དྲན་གྱི་མཛད་སྒོའི་ཐོག་ཏུ། སྲིད་སྐྱོང་མཆོག་ཆེད་ཕེབས་གནང་སྟེ་སློབ་གླིང་དེའི་དགེ་ལས་སློབ་ཕྲུག་ཡོངས་ལ་གསུང་བཤད་ཀྱང་གནང་ཡོད་པར་མ་ཟད། སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ལ། གཙུག་ལག་སློབ་གཉེར་ཁང་དེའི་དུས་དྲན་འདི་དང་སྟབས་བསྟུན་ནས། སྲིད་སྐྱོང་མཆོག་གི་གྲུབ་འབྲས་ལྡན་པའི་ལས་དོན་ལ། མ་ཧཱ་ཏྨ་ཧན་ས་རཱ་ཇི་ཞེས་པའི་ཆེ་བསྟོད་ཀྱི་གཟེངས་རྟགས་ཤིག་ཀྱང་འབུལ་ལེན་ཞུས་ཡོད་པ་རེད། ད་དུང་ཐེངས་འདིའི་དུས་དྲན་གྱི་མཛད་སྒོའི་ཐོག་ཏུ་རྒྱ་གར་དབུས་གཞུང་གི་ནང་སྲིད་བློན་ཆེན་གཞོན་པ་ཁི་རན་རི་ཇུ་ཇུ་ལ་སོགས་པའི་གནད་ཡོད་མི་སྣ་ཁ་ཤས་ཀྱང་མགྲོན་འབོད་བྱས་ཏེ། ཧན་ས་རཱ་ཇི་སློབ་གླིང་འདིས་ཁོང་ཚོ་ལའང་ཕུལ་དུ་བྱུང་བའི་ཆེ་བསྟོད་ཀྱི་གཟེངས་རྟགས་ཕུལ་ཡོད་པ་རེད། དེ་ནས་སློབ་གླིང་འདིའི་འབྲེལ་ཡོད་མི་སྣ་དག་གིས་ཐེངས་འདིར་མགྲོན་འབོད་བྱས་པའི་གནད་ཡོད་མི་སྣ་དག་ངོ་སྤྲོད་དང་སྦྲགས་ཏེ། ཁོང་ཚོ་རེ་རེ་ལ་ཆེ་བསྟོད་ཀྱི་གཟེངས་རྟགས་ཕུལ་བའི་རྗེས་སུ་སོ་སོའི་གཏམ་བཤད་གནང་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རང་ཉིད་ཆུང་དུས་ཀྱི་སློབ་སྦྱོང་གི་བརྒྱུད་རིམ་དང་། ལྡི་ལིའི་ཧན་ས་རཱ་ཇི་མཐོ་སློབ་ནང་དུ་སྤྱི་ལོ་1988་ལོ་ནས་1991་ལོའི་བར་དུ་རང་ཉིད་ཀྱི་སློབ་སྦྱོང་བྱས་པའི་ཕྱིར་དུ་བོད་རང་དབང་གི་ལས་འགུལ་སྣ་མང་ཞིག་སྤེལ་ཡོད་པའི་མྱོང་ཚོར་སྐོར་དང་། ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་གནད་ཡོད་མི་སྣ་ཚང་མ་རྒྱ་གར་གྱི་ཞི་བདེའི་ལྟ་གྲུབ་དང་། དམངས་གཙོའི་ལམ་ལུགས། ཤེས་ཡོན་སློབ་གསོ་ལ་སོགས་པའི་བག་ཆགས་ཟབ་མོ་ཞིག་གི་འོག་ཏུ་འཚར་ལོངས་བྱུང་ཡོད་པ་སོགས་ངོ་སྤྲོད་གནང་ཡོད་དེ། You know, I was born and brought up in a village, in a basti between Darjeeling and Kalimpong. དེ་ནས་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ལ་ཐེངས་འདིའི་ཆེ་བསྟོད་ཀྱི་གཟེངས་རྟགས་དང་ཁོང་གི་གཏམ་བཤད་ཀྱི་ནང་དོན་སྐོར་ལ་བཅར་འདྲི་ཞུས་པར། དེ་རིང་འདི་ང་རང་དེ་ལྡི་ལི་མཐོ་སློབ་ནང་ལ་ཧན་སི་རཱཇ་ཀོ་ལེཇ་ད་ང་དེ་སློབ་སྦྱོང་བྱེད་ཡིན་དུས་སྐབས་ལ། ཨ་ནི་ཁོ་རང་ཚོ་གི་ད་ཆེ་བསྟོད་བྱས་བྱས་གཟེངས་རྟགས་གནང་གི་ཡིན་ཟེར་དུས་སྒང་ལ། ཨ་ནི་དགའ་ཚོར་ཆེན་པོ་ཞེ་དྲག་སྐྱེས་སོང་། གང་ཡིན་ཟེར་ན་སློབ་ཕྲུག་ཟུར་པ་ཡིན་པའི་ཆ་ནས་ཨ་ནི་ཧན་སི་རཱཇ་མཐོ་སློབ་རང་ནས་ཅིག་ང་ལ་ཅིག་ཆེ་མཐོང་བྱེད་དགོས་ཡ་ཞིག་མཐོང་ཡོང་དུས་སྒང་ལ། ཨ་ནི་ཡིན་དང་ཡིན་ཟེར་དགའ་བའི་ངང་ནས་ད་སོ་སོ་སློབ་གྲྭ་ཟུར་པ་བཅར་དགོས་པ་ཡིན་དུས་སྐབས་ལ་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་ཨ་ནི་བོད་ནང་ལ་ཨ་ནི་87 88 89་གི་ཛ་དྲག་གནས་ཚུལ་ཆགས་ཡོད་དུས་སྐབས་ལ། ཨ་ནི་དེ་ནས་རྒྱ་མི་གཞུང་ཚབ་ལ་མང་པོ་ཕྱིན་བྱས་ང་སློབ་གྲྭའི་གཡོག་མང་པོ་ཞེ་དྲག་བྱུང་། བྱུང་བ་རེད་དེ། ཡིན་ན་ཡང་ཨ་ནི་དེ་དུས་སྐབས་ལ་ང་རང་ཚོ་ཁོ་རང་ཚོ་རང་དབང་འདྲ་གནང་བྱེད་ཆོག་ཡ་ཆོག་མཆན་གནང་བཞག་པ་དེ་ཁོ་རང་ཚོ་རྒྱབ་སྐྱོར་མཚོན་གྱི་ཡོད་པ་ཅིག་ངོས་འཛིན་གྱི་ཡོད། ཨ་ནི་ལར་ནས་ད་རྒྱ་གར་གཞུང་དང་རྒྱ་གར་རྒྱལ་ཁབ་དང་མི་མང་ལས་ལྷག་ང་ཚོ་ལ་ཅིག་རྒྱབ་སྐྱོར་གནང་མཁན་བྱུང་ཡོད་མ་རེད། དེ་སོང་ད་རིང་དེ་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་རག་པ་དེ་དགའ་ཚོར་བྱུང་སོང་ཞེས། བོད་པའི་རྩ་དོན་ཆེད་དུ་ལས་ཀ་བྱེད་ཡ་གི་ཚོར་བ་སླེབས་ཡ་དང་སེམས་ཤུགས་སྐྱེ་ཡ་གི་སྡིངས་ཆ་འདི་ནས་བྱུང་སོང་། དེ་ལ་ཐུགས་རྗེ་ཆེ་གནང་། ད་རྒྱ་གར་འཛམ་གླིང་ནང་ལ་ཨང་ཀི་དང་པོ་ཆགས་དགོས་ཀྱི་རེད་ཞེས་རང་བཞིན་བགྲོ་གླེང་ཞིག་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་མང་ཆེ་གི་བགྲོ་གླེང་གནང་ཡ་དེ་རྒྱ་གར་རང་བཙན་རག་བྱས་ལོ་70་ནང་ལ་ག་རེ་བྱས་པ་རེད་བཀའ་མོལ་གནང་གི་འདུག་དེ་གཅིག་པུ་ཕྱིན་འགྲིག་གི་མི་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མན་གར་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། དེ་རིང་གི་ལས་རིམ་འདི་མཇུག་སྒྲིལ་དུས་སུ་བོད་ནང་གི་གླུ་བ་ངག་དབང་བསྟན་འཛིན་ལགས་ཀྱིས་བཀྲ་ཤིས་པའི་སྨོན་ལམ་ཞེས་པའི་གླུ་གཞས་དེ་ཕུལ་ནས་དེ་རིང་གི་ལས་རིམ་ཆ་ཚང་མཇུག་སྒྲིལ་བྱེད་རྒྱུ་ཡིན། ད་བདེ་མོ་བཞུགས། ངས་འདོད་སོང་མ་ལོ་ཡག་པོ་མེད། རྩེ་པོ་ད་ལ་ཡ་རྩེ་མོ་ནས། སེ་ཉི་མ་སེ་པོ་ཤ་བ་མེད། ངས་སེ་པོ་པེ་ཁོ་གོང་བ་མེད། ངས་འདོད་སོང་མ་ལོ་ཡག་པོ་མེད། ནས་གོང་ག་རི་བོ་རྩེ་མོ་ནས། དུང་ཟླ་བ་དཀར་པོ་ཤ་བ་མེད། ངས་དཀར་པོ་པེ་ཁོ་གོང་བ་མེད། དགའ་བ་ལ་ཞུགས་པ་ལ། དགའ་བའི་ཉི་དེ་ཞུགས་པའི་ལ་ཡོད་ལེ། ངས་འདོད་སོང་མ་ལོ་ཡག་པོ་མེད། ནོ་སྔོན་པོ་ཡི་ཡི་མེ་ལོ་ན། ནོ་ས་བོ་ཀ་ཅེ་ཤ་བ་མེད། ངས་ཀ་བོ་ལོ་ན་ས་བ་མེད། ངས་འདོད་སོང་མ་ལོ་ཡག་པོ་མེད། པེ་གོང་ཅེ་ཡི་ཅི་ས་ཆ་ལ། མགོ་ཉི་ཟླ་ཀ་སི་འཛོམས་པ་མེད། མཛེས་མེ་ དང་ཆགས་པ་འཕེལ་བ་མེད། དགའ་བ་ལ་སྐྱིད་པ་ལ། དགའ་བའི་མྱི་དེ་སྐྱིད་པའི་ལ་ཡོད།